ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་གཙོ་སྐྱོང་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་11པའི་ཚེས་15དང་། ཕྱི་ལོ་2015ལོའི་ཕྱི་ཟླ་12པའི་ཚེས་25རེས་གཟའ་པ་སངས་རེད། དེ་རིང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སྟོན་པ་Jesus Christ་གི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་དམིགས་བསལ་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ཐོག་མར་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སྟོན་པའི་འཁྲུངས་སྐར་གྱི་ཉིན་ལ་སྲུང་བརྩི་ཞུ་ཕྱོགས་སོགས་ཀྱི་སྐོར་འཆི་མེད་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། ལོ་རེའི་སྤྱི་ཟླ་12པའི་ཚེས་25ནི་ཡེ་ཤུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་ཡིན་པ་དང་། དེའི་སྔོན་ལ་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་ཚོས་དུས་ཆེན་དེར་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་ཅིང་། དེང་སྐབས་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་དང་། དེང་དུས་ཀྱི་ཚན་རིག་ལག་རྩལ་ཡར་རྒྱས་ཤུགས་ཆེ་ཕྱིན་པའི་དབང་གིས་གོ་ལ་དུམ་བུ་ཐག་ཉེ་རུ་འགྲོ་གི་ཡོད་སྟབས། མི་རྒྱུད་འདྲ་མིན་གྱི་དད་མོས་ཐ་དད་ལ་ཡང་ཤུགས་རྐྱེན་ཐེབས་ནས། ཡེ་ཤུའི་འཁྲུངས་སྐར་དུས་ཆེན་དེ་ཡང་ད་ལྟ་དོན་དངོས་ཐོག་མི་མང་གི་ཐུན་མོང་དུས་ཆེན་ཕལ་པ་ཞིག་ཆགས་བཞིན་ཡོད་པ་རེད། སྤྱིར་བཏང་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་དུས་ཆེན་དེར་གཅིག་མཚུངས་ཀྱི་དར་སྲོལ་ཆེ་བའི་དུས་ཚིགས་ཤིག་ཏུ་གྱུར་ནས། མི་མང་པོས་དགའ་ཉེ་བློ་དཀར་དང་ཁྱིམ་མི་ཕན་ཚུན་འཛོམས་འཛོམས། ཕན་ཚུན་ལག་རྟགས་སྤྲོད་རེས་སོགས་བྱེད་ཀྱི་ཡོད་པ་དང་། ཡིན་ནའི་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་ཚོས་ཡེ་ཤུའི་འཁྲུངས་སྐར་གྱི་ཉིན་མོ་དེ་ཆོས་ལུགས་ཀྱི་གལ་ཆེའི་དུས་ཆེན་ཞིག་ལ་བརྩིས་ནས་སྲུང་བརྩི་ཞུ་གི་ཡོད་པ་རེད། ཡེ་ཤུའི་འཁྲུངས་ཚེས་དེ་སྤྱིར་བཏང་སྤྱི་ཟླ་12པའི་ཚེས་25ལ་ངོས་འཛིན་བྱས་ཡོད་ཀྱང་། དེ་ནི་རྩོད་གཞི་མེད་པ་ཞིག་མིན་ཞིང་། སྟོན་པ་ཡེ་ཤུ་དངོས་སུ་འཁྲུངས་པའི་འཁྲུངས་ཚེས་ལ་དམངས་ཁྲོད་དུ་བཤད་སྲོལ་སྣ་ཚོགས་ཡོད་པ་མ་ཟད། ཡེ་ཤུའི་འཁྲུངས་རབས་ནང་ལ་ཡང་འཁྲུངས་ཚེས་ཁ་གསལ་གང་ཡང་འཁོད་མེད་ཅིང་། གནའ་རྫས་རིག་པ་བ་ཁག་ཅིག་གིས་ཡེ་ཤུའི་འཁྲུངས་ཚེས་དེ་བཞིན་སྤྱི་ལོའི་སྔོན་གྱི་ལོ་གཅིག་གི་གོང་ཙམ་ཡིན་པར་ཚོད་དཔག་གནང་གི་ཡོད་ཀྱང་། དུས་ཚིགས་ཏན་ཏན་ཞིག་བརྗོད་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་མི་མང་ཆེ་བས་སྤྱི་ཟླ་12པའི་ཚེས་25དེ་ཡེ་ཤུའི་འཁྲུངས་སྐར་ལ་ངོས་འཛིན་བྱ་དགོས་དོན་ནི། དུས་ཚོད་དེ་ནི་ཡོ་རོབ་ཡུལ་གྲུའི་དགུན་དུས་ཀྱི་དུས་ཆེན་ཞིག་ཡིན་ཞིང་། ཡེ་ཤུའི་དགོངས་པ་རྫོགས་ཏེ་འདས་ལོགས་སུ་ཕེབས་ནས་ལོ་ངོ་300ཕྱིན་པའི་རྗེས། སྤྱི་ལོའི་དུས་རབས་བཞི་པའི་སྐབས་ཡེ་ཤུའི་བླ་ཆེན་ཕོབ་ཇུ་ལི་ཡས་དང་པོས་སྤྱི་ཟླ་12པའི་ཚེས་25དེ་ཡེ་ཤུའི་འཁྲུངས་སྐར་ལ་སྲུང་བརྩི་ཞུ་བའི་དུས་དྲན་དུ་གཏན་འབེབས་གནང་ཡོད་པ་དང་། དེའི་རྗེས་ཀྱི་ལོ་ངོ་བརྒྱ་གྲངས་ཕྱིན་པའི་མཇུག་ཏུ་ཡོ་རོབ་ཡུལ་ཁག་ནང་གཞི་ནས་སྤྱི་ཟླ་12པའི་ཚེས་25དེ་ཡེ་ཤུའི་འཁྲུངས་སྐར་དུས་དྲན་གྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་དར་སྲོལ་ཆགས་ཡོད་པ་རེད། དམངས་ཁྲོད་དུ་ཡེ་ཤུའི་འཁྲུངས་སྐར་དུས་ཆེན་དུ་འཁྲུངས་སྐར་ཤིང་སྡོང་གློག་ཐོག་ལ་གློག་ཞུ་སྣ་ཚོགས་སྒྲོག་པ་དང་། འཁྲུངས་སྐར་གྱི་རྒན་པོས་གྱོན་གོས་དམར་པོ་གྱོན་ནས་མཚན་མོ་ལག་རྟགས་སྐྱེལ་བར་ཡོང་གི་ཡོད་པ་སོགས་ཀྱི་བཤད་སྲོལ་དར་ནས་ཕྲུ་གུ་ཚོས་ཧ་ཅང་དགའ་པོ་བྱེད་པའི་དུས་ཆེན་ཞིག་ཡང་ཡིན་ཞིང་། ཡེ་ཤུའི་འཁྲུངས་སྐར་གྱི་ཤིང་སྡོང་དེ་བཞིན་འཇར་མན་ཡུལ་གྲུ་ནས་དར་བའི་སྲོལ་རྒྱུན་ཞིག་ཡིན་པ་དང་། ཨ་མི་རི་ཀའི་ནང་ལ་སྤྱི་ལོ་1870ལོར་སྤྱི་ཟླ་12པའི་ཚེས་25དེ་ཨ་རི་གཞུང་གི་དུས་ཆེན་ཉིན་མོར་སྲུང་བརྩི་ཞུ་རྒྱུའི་གཏན་འབེབས་བྱུང་ཡོད་པ་རེད། དེ་མིན་མིའི་གྲངས་འབོར་གྱི་བརྒྱ་ཆ་95ཡན་ལྷག་ནང་ཆོས་ལ་དད་པ་བྱེད་མཁན་གྱི་བོད་ཀྱི་ས་ཁུལ་ནང་ལ་ཡང་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་བོད་མི་ཁག་ཅིག་ཡོད་ཅིང་། དེ་ཡང་བོད་རང་སྐྱོང་ལྗོངས་ཁོངས་ཀྱི་ཆབ་མདོ་ས་ཁུལ་སྨར་ཁམས་རྫོང་འཇང་མི་རིགས་ཤང་ཚ་ལྷོ་སྟོད་གྲོང་ཚོའི་ཁོངས་སུ་ཡེ་ཤུའི་ཆོས་ལུགས་ཀྱི་གནམ་བདག་ལྷ་ཁང་གཅིག་པུ་དེ་ཡོད་པ་དང་། གྲོང་ཚོ་དེར་ཁྱོན་མི་གྲངས་800ལྷག་ཡོད་པ་ནས་གནམ་བདག་ཆོས་ལུགས་ལ་དད་པ་བྱེད་མཁན་མི་གྲངས་580ཙམ་ཡོད་པ་ཚང་མ་བོད་རིགས་ཡིན་པ་རེད། ལྷ་ཁང་དེའི་ད་ལྟའི་འགན་འཁུར་བ་བོད་རིགས་ཆོས་དཔོན་ལུའུ་རན་ཏི་ཡིས་གནས་ཚུལ་ངོ་སྤྲོད་བྱས་པའི་ནང་། ཡེ་ཤུའི་ཆོས་ལུགས་དེ་བོད་ཁམས་ཁུལ་གྱི་ས་ཆ་འབའ་ལུང་དང་། འབའ་ཐང་། ཚ་ཁ་ལྷོ། མདའ་རྩེ་མདོ་སོགས་ལ་དར་ཡོད་པ་དང་། ལྟེ་བ་དེ་མདའ་རྩེ་མདོ་རུ་ཆགས་ཡོད་ཅིང་། ད་ལྟ་ཡང་ཡེ་ཤུའི་ཆོས་ལུགས་སྤེལ་མཁན་མི་ཉུང་བ་ཞིག་གིས་བོད་ཁུལ་དུ་བརྒྱུད་སྤེལ་བྱེད་དང་བྱེད་མུས་ཡིན་ལུགས་བརྗོད་འདུག། ཐུགས་རྗེ་གནང་འཆི་མེད་ལགས། དེ་ནས་འདི་ལོའི་ཕྱི་ཟླ་11པའི་ནང་ཨ་རིའི་རྒྱལ་ཡོངས་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་ལྕམ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འཐུས་མི་གཞན་དྲུག་རྒྱ་ནག་དང་བོད་ནང་འཚམས་གཟིགས་སུ་ཕེབས་པ་དང་འབྲེལ་བཙན་བྱོལ་བོད་མིའི་ཁྲོད་དགོངས་ཚུལ་ཇི་ཡོད་ཕྱོགས་སྒྲིག་ཞུས་པར་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཟུར་པ་དང་། ད་ལྟ་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི། འདི་ལོའི་གི་ཕྱི་ཟླ་11པའི་ཚེས་9ནས་11བར་ཉིན་གྲངས་གསུམ་གྱི་རིང་དུ་བོད་ཀྱི་རྒྱལ་ས་ལྷ་སར་གྲོས་ཚོགས་ཀྱི་ལས་རོགས་འཐུས་མི་དྲུག་གི་ལྷན་དུ་ཕེབས་ཡོད་པ་རེད། ཁོང་རྒྱ་ནག་ནང་ལ་དེ་སྔོན་ཕྱི་ལོ་1991དང་2009ལོར་ཕེབས་ཡོད་ཀྱང་། བོད་ཀྱི་ས་ཁུལ་ནང་དུ་ཕེབས་པ་ཐེངས་དང་པོ་ཡིན་པ་རེད། ཁོང་དང་ཁོང་གི་སྐུ་ཚབ་ཚོགས་པ་བོད་དང་རྒྱ་ནག་ནང་དུ་ཕེབས་བཞིན་པའི་སྐབས་ལ། བོད་ནང་གནས་སྟངས་བཟང་ངན་གྱི་གནད་དོན་སྐོར་ལ་གླེང་སློང་གང་ཡང་གནང་མེད་པ་རེད། འོན་ཀྱང་རྒྱ་ནག་གིས་ ལྕམ་ནེན་སི་པེ་ལོ་སི་གྱིས་བོད་ནང་དུ་ཡར་རྒྱས་འཛུགས་སྐྲུན་དང་། དེ་བཞིན་བོད་མིའི་གི་རིག་གཞུང་སོགས་ཀྱི་སྐོར་ལ་ཆེ་བསྟོད་གནང་ཡོད་པའི་སྐོར། ཨ་མི་རི་ཀ་ལ་ཕྱིར་ཕེབས་མ་ཕེབས་སྔོན་དུ་རྒྱ་ནག་གིས་དྲིལ་བསྒྲགས་བྱས་ཡོད་པ་རེད། བོད་ནང་ནས་ཕྱིར་ཕེབས་ནས་གྲོས་ཚོགས་ཀྱི་ནང་དུ་གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས་ལ་ཁོང་གིས་ངོ་སྤྲོད་འདི་འདྲ་གནང་འདུག། ད་རེས་ང་ཚོ་བོད་ནང་ལ་འགྲོ་བའི་སྐབས་ལ་དམིགས་ཡུལ་དང་གོ་རྟོགས་དྲི་བ་ཡོད་པའི་ཐོག་ནས་ཕྱིན་པ་ཡིན། ང་རང་ལ་སེམས་འཚབ་སྐྱེ་ཡ་གཙོ་བོ་དེ་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མའི་ཐོག་ལ་རྣམ་འགྱུར་བསྟན་སྟངས་དེ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་ལ་ཕེབས་པའི་སྐབས། གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའེན་ཧྥན་སི་ཊན་དང་ང་རང་གཉིས་ཀྱིས་༸གོང་ས་ཏཱ་ལའི་བླ་མས་རང་སྐྱོང་སྐོར་གསུང་གི་ཡོད་པ་ལས་རང་བཙན་རྩོད་ཀྱི་མེད་པའི་སྐོར་འགྲེལ་བརྗོད་ཞུས་པ་ཡིན། སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ངོས་ལེན་གནང་གི་མི་འདུག་ལ། ད་རེས་ང་ཚོ་བོད་དང་རྒྱ་ནག་ནང་ལ་འགྲོ་དུས་ཀྱང་རྒྱ་ནག་གཞུང་གིས་དེའི་ཐོག་ལ་ངོས་ལེན་གནང་གི་མི་འདུག། འོན་ཀྱང་༸གོང་ས་ཏཱ་ལའི་བླ་མ་མཆོག་གྲོས་ཚོགས་ནང་ལ་ཕེབས་པའི་སྐབས་ག་དུས་ཡིན་ནའི་རང་སྐྱོང་སྐོར་གསུང་གི་ཡོད་པ་རེད། ང་ཚོའི་ངོས་ནས་ཀྱང་བོད་རྒྱ་ནག་གི་ཆ་ཤས་ཡིན་པ་དང་རང་སྐྱོང་གི་དགོས་འདུན་ལ་རྒྱབ་སྐྱོར་ཞུ་གི་ཡོད། དེར་བརྟེན་རྒྱ་ནག་དང་བོད་གཉིས་དབར་ཐུན་མོང་གཞི་རྩ་ཞིག་འཚོལ་ཐུབ་རྒྱུ་དེ་གོ་སྐབས་ཤིག་མཐོང་གི་འདུག། ད་ལྟ་གོང་དུ་གསུངས་པ་ལྟར་གོ་སྐབས་འཚོལ་བའི་ཆེད་དུ། ལྕམ་ནེན་སི་པེ་ལོ་སི་གིས་དབུ་ཁྲིད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པས་རྒྱ་ནག་ནང་དང་དེ་བཞིན་བོད་ནང་ཕེབས་པའི་སྐབས་ལ། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་དེ་བཞིན་མི་དམངས་འཐུས་མི་གི་ཚོགས་ཆེན་གྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་དང་དེ་བཞིན་བོད་རང་སྐྱོང་ལྗོངས་ཀྱི་རྒྱ་རིགས་དང་བོད་ཡིག་གི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་བ་མ་ཟད། བོད་ཀྱི་གྲོས་མོལ་གྱི་གནད་དོན་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གྲོས་མོལ་གནང་དགོས་ཀྱི་ཡོད་པའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད་ཤག། གནད་དོན་དེའི་སྐོར་ལྕམ་ནེན་སི་པེ་ལོ་སི་གི་ལྷན་དུ་རྒྱ་ནག་དང་དེ་བཞིན་བོད་ནང་ཕེབས་མཁན་གྲོས་ཚོགས་འོག་མའི་གི་འཐུས་མི་ཇིམ་མེག་གོ་ཝན་གྱིས་གསར་འགོད་ལྷན་ཚོགས་ཐོག་ངོ་སྤྲོད་འདི་འདྲ་གནང་འདུག། I believe that His Holiness the Dalai Lama is part of the solution, not the problem, to resolving the issues confronting Tibetan autonomy. ལྕམ་ནེན་སི་པེ་ལོ་སིའི་ལྷན་དང་རྒྱ་ནག་དང་བོད་ནང་འགྲོ་དུས། ང་ཚོ་བོད་ཀྱི་སྐོར་དང་ཏཱ་ལའི་བླ་མ་མཆོག་གི་སྐོར། འགྲོ་བ་མིའི་ཐོབ་ཐང་གི་སྐོར། དེ་བཞིན་བོད་མིའི་རིག་གཞུང་གལ་གནད་ཆེན་པོ་ཡིན་པའི་སྐོར་གོ་བསྡུར་ལྷུག་པོ་བྱུང་སོང་། དམིགས་བསལ་གྱི་མཐོ་རིམ་སློབ་གྲྭ་ཁག་གི་སློབ་མ་རྣམས་ཀྱི་ལྷན་དུ་བསམ་ཚུལ་བརྗེ་ལེན་གང་ལེགས་བྱུང་སོང་། གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་རྒྱ་ནག་དང་། དམིགས་བསལ་བོད་ནང་གི་མཐོ་རིམ་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ཀྱི་ལྷན་དུ་བཀའ་མོལ་ལྷུག་པོ་བྱུང་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་རྒྱ་ནག་དང་ལྷག་དོན་བོད་ནང་ཕེབས་རྒྱུའི་གོ་སྐབས་སྤྲད་པ་དེ་རྒྱ་ནག་གི་ངོས་ནས་རྣམ་འགྱུར་བཟང་པོ་ཞིག་ཡིན་པ་མ་ཟད། ང་ཚོའི་འབྲེལ་ལམ་འདིའི་ཐོག་ནས་རྒྱ་ནག་གིས་དོན་དམ་གྱི་འགྱུར་བ་གཏོང་བའི་ཆེད་དུ་མུ་མཐུད་ནས་འབྲེལ་བ་གཅིག་བརྩེགས་གཉིས་བརྩེགས་ཀྱི་ཐོག་ནས་འབད་བརྩོན་གནང་དགོས་པ་དེ་རེད། འགྱུར་བ་གཏོང་དགོས་པ་དང་པོ་དེ། རྒྱལ་ས་ལྷ་སའི་ནང་ཨ་མི་རི་ཀའི་གཞུང་ཚབ་ཡན་ལག་གསར་འཛུགས་གནང་རྒྱུ་དང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གསར་འགོད་པ། དེ་བཞིན་ཨ་མི་རི་ཀའི་ནང་ཡོད་པའི་བོད་རིགས་ཨ་མི་རི་ཀའི་མི་སེར་ཡིན་པ་རྣམས་བོད་ནང་རང་དབང་གི་ཐོག་ནས་འགྲོ་སྐྱོད་ཆོག་པ་དང་། རྒྱ་བོད་ཀྱི་གྲོས་མོལ་བསྐྱར་གསོའི་གནད་དོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་གྲོས་མོལ་གྱི་འགོག་རྐྱེན་མིན་པ་དང་། རྒྱ་བོད་གྲོས་མོལ་དཀའ་ངལ་སེལ་རྒྱུར་ཕན་ཐོགས་ཅན་གྱི་མི་སྣ་ཞིག་ཡིན་པ་ངོས་འཛིན་སོགས་ཀྱི་འགྱུར་བ་གཏོང་དགོས་ཀྱི་ཡོད་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཨ་མི་རི་ཀའི་གི་གྲོས་ཚོགས་སྐུ་ཚབ་ཚོགས་པར་བོད་ནང་གི་དངོས་ཡོད་གནས་ཚུལ་གསལ་པོ་ཤེས་རྟོགས་ཐུབ་མེད་པའི་སྐོར་ལ་གསར་འགོད་པར་དགོངས་ཚུལ་གསུངས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་ཚོར་ཡོད་པ་ལྟར། བཙན་བྱོལ་གྱི་བོད་མིའི་ཁྲོད་དུ་ཡང་ཨ་མི་རི་ཀའི་གི་གྲོས་ཚོགས་སྐུ་ཚབ་ཚོགས་པ་རང་དབང་གི་ཐོག་ནས་བོད་ནང་ཕེབས་ཐུབ་མེད་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོའི་གི་བསང་ཆུང་ནོར་བུ་ལགས་ཀྱིས་ཐུགས་ཚོར་ཡོད་པའི་སྐོར་ངོ་སྤྲོད་འདི་འདྲ་གནང་གི་འདུག། ཨ་ནི་གཟིགས་སྐོར་གནང་ཡས་དེ་རང་དབང་གི་ཐོག་ནས་གཟིགས་སྐོར་གནང་ཡས་ཅིག་རྩ་བ་ཉིད་ནས་མཐོང་མ་སོང་། གང་ལགས་ཞུས་ན། ལྷ་སའི་ནང་ལ་བོད་མི་ཚོ་ལ་སྡེ་ཚན་རེ་རེ་ནས་མི་དེ་འདྲ་རེ་རེ་གིས་ཨ་ནི་ཁོང་ཚོ་གཟིགས་སྐོར་སྐབས་ལ་གཙུག་ལག་ཁང་དང་ཇོ་ནང་དེ་ཚང་མ་ལ་མཆོད་མཇལ་ལ་ཡོང་བ་རེད་ཟེར་ནས་ཀྱི་བོད་མི་ཚོ་ལ་གི་རྒྱ་ནག་གཞུང་གིས་ཨ་ནི་བཀོད་རྒྱ་འདུག་སེ་བཏང་ཤག། བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ཀྱང་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་བོད་ནང་ཕེབས་པ་དེ་ཡག་པོ་བྱུང་ཡོད་པ་དང་། བཟང་ཕྱོགས་ཀྱི་ཤུགས་རྐྱེན་གཉིས་བཟོས་ཡོད་པའི་སྐོར་ང་ཚོ་ལ་ངོ་སྤྲོད་འདི་འདྲ་གནང་གི་འདུག། དེ་བོད་ལ་དེ་ཕེབས་ཐུབ་པ་དེ་ང་རའི་ཕྱོགས་ནས་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག། དེ་ཕྱོགས་གཅིག་ནས་དེ་རྒྱ་མིའི་ཕྱོགས་ནས་དེ་དེ་འདྲའི་དེ་བོད་ཀྱི་གནས་སྟངས་དེ་གཟིགས་ག་ཕེབས་རོགས་གནང་ཞུས། དེ་བོད་ཀྱི་གནས་སྟངས་ད་ལྟ་དེ་མང་པོ་ཅིག་དེ་རྦད་དེ་འདྲས་བྱས་པ་རེད་པ། དེ་ཡིན་ནའི་ཁོང་རྣམ་པ་ཚོ་མི་ཕ་གིར་དེ་འདྲས་བྱེད་ཀྱི་ཡོད་པ་གོ་ཚོད་ནས་དེ་ཕེབས་ཅིག་རེད་པ། དེ་ཡིན་དུས་དེ་ཡ་ད་ཤུགས་རྐྱེན་གྱི་བཟང་པོ་གཉིས་བྱུང་བཞག་བསམ་གྱི་འདུག། བཟང་པོ་གཅིག་ནི་ཕ་གི་དེ་བོད་ནང་ལ་ད་ལྟ་དེ་ཡོད་པའི་མི་མང་ཚོས་ད་རྒྱ་མིའི་ཕྱོགས་ནས་ཁོང་ཚོ་དེ་ཕེབས་ཀྱི་ཡོད་པ་དེ་ཚོ་གསང་བ་ག་འདྲས་བྱས་པ་ཡིན་ནའི། དེ་འདྲས་ཨ་མི་རི་ཀ་གི་ད་ལྟ་འགོ་ཁྲིད་གནད་འགག་ཆེན་པོ་དེ་འདྲས་ བོད་ཀྱི་གནས་སྟངས་ལ་དེ་ཐུགས་ཁུར་ཡོད་པ་དང་བོད་ཀྱི་གནས་སྟངས་ལ་དོ་སྣང་ཡོད་པ་དེ་འདྲ་དེ་ཕེབས་པ་རེད། དེ་འདྲ་གོ་བ་ཙམ་གྱིས་སོ་སོའི་ཕ་གིའི་བོད་ཀྱི་གནས་སྟངས་ལ་ད་ལྟ་ཕྱི་ལོགས་ཀྱི་འཛམ་བུ་གླིང་ནང་ལ་དེ་ཐུགས་ཁུར་གནང་མཁན་དང་ད་ལྟ་དོ་སྣང་གནང་མཁན་འདུག་བསམ་བསམ་གྱི་དེ་བོད་མི་མང་གི་དེ་བསམ་བློའི་ནང་ལ་ཅིག་སེམས་ཤུགས་སུ་ར་ཅིག་ཐོས་པ་སྐྱེ་གི་ཡོད་རེད་བསམ་གྱི་འདུག་དེ་འདི་དང་འབྲེལ་བའི་དེའི་གནད་དོན་གཅིག་ལ་ཕ་གིའི་ད་ལྟ་དེ་ནན་སི་པེ་ལོ་སི་གི་དེ་འགོ་ཁྲིད་པའི་དེ་ཨ་མི་རི་ཀའི་སྐུ་ཚབ་དེ་གྲོས་ཚོགས་སྐུ་ཚབ་དེ་ཚོ་ཕ་གིའི་དེ་བོད་ལ་དེ་ཡུལ་སྐོར་སྤྲོ་འཆམ་གི་ར་ཕེབས་ཡོད་མ་རེད་པ། བོད་ནང་གི་དེ་གནས་སྟངས་ཁག་པོ་ཡོད་པ། ཁག་པོ་ཡོད་པ་དེ་ང་ཚོས་དེ་ཞིབ་འཇུག་བྱེད་ག་ཡོང་བ་ཡིན་ཟེར་ནས་དེའི་ག་རེ་ད་དམིགས་ཡུལ་ཟིན་ནས་ཕེབས་ཅིག་རེད་པ། དེ་ཡིན་དུས་ཕ་གིའི་དེ་ཁོང་རྣམ་པ་ཚོའི་ཕྱོགས་ནས་དེ་ཨ་མི་རི་ཀའི་དེ་གྲོས་ཚོགས་ལ་དེ་ལོག་ཕེབས་ནས་དེ་བོད་ཀྱི་གནས་སྟངས་དེ་འདི་རྒྱ་ནག་གཞུང་གི་ཕྱོགས་ནས་སྦས་དགོས་ཡ་དེ་ཚོ་ཚང་མ་དེ་སྦས་དེ་དེའི་ག་རེ་དེ་ཅིག་སེམས་ཤུགས་སུ་ར་ཐོས་པ་སྐྱེས་ནས་ཕ་གིའི་ད་ལྟ་གྲོས་ཚོགས་ནང་ལ་བོད་ཀྱི་གནད་དོན་དེ་ཡ་སྔར་ལས་ལྷག་གི་ཤུགས་རྒྱབ་ཡག་གི་སེམས་ཤུགས་ཅིག་ཏན་ཏན་སེམས་ཤུགས་དང་ད་ཆོད་སེམས་དེ་ཏན་ཏན་ཐོས་པ་ཅིག་སྐྱེས་ཡོད་རེད་བསམ་གྱི་འདུག་འོན་ཀྱང་བཙན་བྱོལ་གྱི་སྤྱི་ཚོགས་ཁྲོད་དུ་ཨ་མི་རི་ཀའི་སྐུ་ཚབ་ཚོགས་པ་བོད་ནང་གདན་འདྲེན་ཞུས་པ་དེ་རྒྱ་ནག་གི་དྲིལ་བསྒྲགས་ཅིག་ཡིན་པའི་སྐོར་མཐོང་ཚུལ་ཡང་ཡོང་གི་ཡོད་པ་རེད། ལྷག་དོན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་བསྟན་འཛིན་ཉིན་བྱེད་ལགས་ཀྱིས་རྒྱ་ནག་གི་ཆབ་སྲིད་ཀྱི་དྲིལ་བསྒྲགས་ཤིག་ཡིན་པ་དང་། སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་འོག་ཏུ་གྲོས་མོལ་དེ་བསྐྱར་གསོ་ཡོང་རྒྱུ་ཁག་པོ་ཡིན་པའི་སྐོར་ངོས་འཛིན་གནང་གི་འདུག་གཞུང་གི་ངོས་ནས་ག་རེ་བཤད་དགོས་རེད་ཟེར། ནམ་རྒྱུན་ད་ལྟ་དཔེ་ཆ་བཞག་ན་སྲིད་སྐྱོང་བློ་བཟང་སེང་གེ་གིས་རྟག་པར་གཏམ་བཤད་ནང་ག་རེ་གསུང་དགོས་རེད་ཟེར་ལབ་ཡོད་ན། བོད་ནང་ལ་ཡ་ཆེ་བསྟོད་མི་སྣ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ཡིན་ན་རེད། ཨ་རི་གི་གྲོས་ཚོགས་མི་སྣ་རེད། བོད་ནང་ལ་ཡ་ཕེབས་དགོས་འདུག་ཟེར་བྱས་བྱས། འདི་འདྲས་ཀྱི་ད་ཅིག་ཁོང་ཚོའི་ནམ་རྒྱུན་བསམ་འདུན་རེ་འདུན་འདི་བཅངས་བསྡད་ཡོད་རེད། བྱས་ཙང་འདི་ཕེབས་པ་ཙམ་གྱིས་ཤུགས་ཀྱིས་ག་རེ་བསྟན་དགོས་རེད་ཟེར་ལབ་པ་ཡིན་ན། ཅིག་ད་ཅིག་བོད་དང་ད་ལྟ་འདི་བོད་གཞུང་དང་ད་ལྟ་འདི་རྒྱ་ནག་འགོ་ཁྲིད་བར་ཐད་ཀར་འབྲེལ་བ་མེད་དུས། བརྒྱུད་ལམ་གཞན་པ་གི་བརྒྱུད་ནས་ད་ལྟ་བོད་པའི་གི་གྲོགས་པོ་ལབ་དགོས་རེད། ད་ལྟ་ནི་པེ་ལོ་སི་གྲོགས་བོད་པའི་གྲོགས་པོ་ཆགས་དུས་བོད་པའི་གྲོགས་པོ་གི་ལམ་ནས་ཨ་ནི་ལམ་ཁ་གསར་བ་ཅིག་འབྲེལ་མོལ་གསར་བ་ཅིག་བཙུགས་ཡས་ཀྱི་རྣམ་པ་བསྟན་ཡས་ཀྱི་ཆེད་དུ་ཁེ་ཕན་གྱི་ཆེད་དུ་འདི་འདྲས་ཀྱི་ཁོང་ཚོས་ལྟ་སྟངས་ཅིག་ཡོད་རེད་བསམ་གྱི་འདུག་ད་འདི་གི་རྒྱབ་ལོགས་ཀྱི་རེ་བ་གཙོ་བོ་དེ་ག་རེ་ཟེར་ལབ་པ་ཡིན་ན། ཅིག་གི་པེ་ལོ་སི་ཕེབས་ཡས་བྱས་བོད་རྒྱ་གཉིས་བར་ཡ་སྒོ་ནས་ད་དེ་གྲོས་མོལ་དེ་བསྐྱར་མཐུད་བྱེད་ཡས་ཀྱི་རེ་བ་ཅིག་བཅང་ཡས་ཀྱི་རྒྱབ་ལོགས་ལ་དམིགས་ཡུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་ད་ལྟའི་ཆ་ལ་ཡ་ཕལ་ཆེར་ད་ཅིག་རྒྱ་ནག་རང་གི་ལྷག་པར་དུ་ཞི་ཅིན་ཕིང་སྲིད་འཛིན་ཆགས་ནས་བྱས་ནས་ད་བོད་ནང་ལ་ཡ་ཅིག་དམ་དྲག་དེ་ཤུགས་ཆེ་རུ་ཕྱིན་ཡོད་རེད། ལྷག་པར་དུ་རྒྱ་ནག་ཁོ་རང་ནང་ལ་ཡ་ད་ལྟ་དེ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དེ་གས་དེ་ཞི་ཅིན་ཕིང་གིས་བཙོན་འཇུག་བྱས་དམ་དྲག་ཆེ་རུ་འགྲོ་དུས་ཅིག་ཞི་མོལ་ཡོང་ཡ་དེ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་བསྟན་འཛིན་ཉིན་བྱེད་ལགས་ཀྱིས་གསུངས་པ་ལྟར། སེ་ར་འབྲིང་རིམ་སློབ་གྲྭའི་གི་སློབ་སྤྱི་དགེ་བཤེས་རིན་ཆེན་ཚེ་རིང་ལགས་ཀྱིས་ཀྱང་རྒྱ་ནག་གི་འཁྲབ་སྟོན་གྱི་སྲིད་བྱུས་ཤིག་ཡིན་པ་ངོས་འཛིན་ཡང་འདི་འདྲ་གནང་གི་འདུག་ལྷ་ས་ལ་ཡ་འདུག་ཁོ་རང་ཚོ་འདུག་གཟིགས་སྐོར་ཕེབས་ཡོད་རེད། ཨ་ནི་ཕེབས་དུས་ཙམ་པ་ལ་ཡ་སྤྱི་བཏང་གི་ནམ་ཞག་གི་རྒྱུན་ལྡན་གྱི་གཅིག་གི་མི་མང་རེད། གཅིག་གི་ལྷ་ས་ནང་ལོགས་ལ་ཡ་ནམ་ཞག་རྒྱུན་ལྡན་གྱི་ཕྱག་མཆོད་འབུལ་བྱེད་མཁན་གྱི་མི་མང་དང་འདི་ཚོ་མང་པོ་གཅིག་ཨ་ནི་གཅིག་གི་འདི་ནང་ལོགས་ལ་ཡ་མཐོང་ཡ་མེད་པ་དང་། ཨ་ནི་འདི་ནང་གོ་རྒྱུ་གོ་ཡ་བྱེད་པ་ཡིན་ན། ཨ་ནི་གཅིག་གི་ལས་བྱེད་གཞུང་གི་རྒྱ་གཞུང་གི་ལས་བྱེད་མང་པོ་ཅིག་འདི་གཡས་གཡོན་ལ་ཡ་ཨ་ནི་ཅིག་ཕྱག་མཆོད་འབུལ་སྐོར་ར་རྒྱག་ཡ་དང་། འདི་འདྲའི་གི་ཅིག་གི་མང་པོ་ཅིག་ད་གང་ལྟར་ཅིག་གི་འཁྲབ་སྟོན་གྱི་རྣམ་པའི་བཟོ་འདྲ་ཅིག་ཏན་ཏན་འདུག་སེ་བྱས་ཡོད་པའི་གི་འདི་འདྲའི་གི་གནས་ཚུལ་མང་པོ་ཅིག་གོ་ཡ་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཞེ་པོ་ཅིག་གི་ད་བོད་ནང་གི་གནས་ཚུལ་ཇི་མ་ཇི་བཞིན་ཅིག་ཨ་ནི་ཁོང་ཚོའི་གི་ཏན་ཏན་ཅིག་ག་རེ་ཞུ་དགོས་རེད། ཁོ་རང་ཚོ་གི་མཁྱེན་ཡ་ལ་ཡ་ཏན་ཏན་བྱུང་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། དགེ་བཤེས་རིན་ཆེན་ཚེ་རིང་ལགས་ལ་ཐུགས་འཚབ་བྱུང་བ་ལྟར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཡང་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་སྐུ་ཚབ་བོད་ནང་དུ་གསར་འགོད་པ་མཉམ་དུ་བཏང་མེད་པ་དང་། ཁོང་རྣམས་ལ་རྒྱ་ནག་གིས་རང་དབང་གི་ཐོག་ནས་ཕེབས་རྒྱུའི་གོ་སྐབས་སྤྲད་མེད་པའི་སྐོར་སྐྱོན་བརྗོད་གནང་གི་འདུག་སྐུ་ཚབ་ཚོ་ཡ་བསྟན་ཡ་གི་འཆར་གཞི་དེ་གས་མ་གཏོགས་ཁོ་རང་ཚོ་ཁུར་གཞི་བྱས་བྱས་ནས་བོད་པ་དང་ཐུག་ཡ་ལ་སོགས་པ་ས་ཆ་ག་བ་ལ་ཡིན་ནའི་ཁོ་རང་ཚོ་ཕེབས་ཡ་གི་སོ་སོའི་འདོད་པ་ལ་ཡོད་པ་དེ་འདྲའི་ཕེབས་ཡ་གང་བྱུང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ནའི་ད་ཁོ་རང་ཚོའི་གི་ཕར་ཕེབས་དུས་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཕྱི་ལོགས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་གསར་འགོད་པ་ལ་སོགས་པ་དེ་འདྲའི་རྩ་བ་ནས་མཉམ་དུ་ག་རེ་ཟེར་རེད། གདན་འདྲེན་ཞུས་ཡོད་མ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བོད་ནང་གྲོས་ཚོགས་ཀྱི་འཐུས་མི་ཕེབས་པ་དེ་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་པ་དང་། འོན་ཀྱང་གལ་ཆེ་ཤོས་དེ་ནི་འབྲེལ་བ་དེ་མུ་མཐུད་ནས་ཨ་མི་རི་ཀའི་གི་ གནང་དགོས་པའི་སྐོར་དང་མཇུག་སྐྱོང་གནང་དགོས་པའི་སྐོར་ཁོ་རང་གི་དགོངས་ཚུལ་འདི་འདྲ་ང་ཚོ་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི་འདུག། འདི་ག་རེ་རེད་ཟེར་ཅིག་ཞུས་པ་རེད་ཅེ་ན། ད་ད་ལྟའི་གི་དུས་ཚོད་ལ་ཡ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་པ་ནས་རེད། ད་ག་ནང་བཞིན་ཅིག་བོད་དོན་ཐོག་ལ་ཡ་ཅིག་ལས་འགུལ་སྤེལ་མཁན་རེད། རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ཅིག་བོད་ནང་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ད་ཅིག་ལ་ཡ་ཞིབ་འཇུག་བྱེད་ཡ་གི་ཆེད་དུ་ཨ་ནི་ཅིག་རྒྱལ་སྤྱིའི་གི་གསར་འགོད་པ་རེད། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཅིག་གཞུང་ཚབ་རེད། གཞུང་གི་ཨ་ནི་མི་སྣ་ཁག་ཚོ་བོད་ནང་ལ་ཡ་ངེས་པར་དུ་ཕེབས་དགོས་འདུག་ཟེར་བྱས་ང་ཚོས་གི་འབོད་སྐུལ་ཞུས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་རིང་ཁོ་རང་ཚོ་འདུག་ཕེབས་པ་དེ་དངོས་གནས་ཡག་པོ་ཞེ་དྲག་བྱུང་ཤག་ཞེས་བྱས་བསམ་བསྡད་ཀྱི་ཡོད། ཁོ་རང་གིས་དོ་སྣང་གནང་བྱས་ཅིག་ནང་མི་འདྲས་ཀྱི་ནང་ལ་ཡ་འགྲོ་བའི་སྐབས་ལ་ཨ་ནི་ཅིག་ཁང་པ་ནང་ལ་ཡ་ཨ་ནི་ཁོ་རང་ཚོ་གི་ཅིག་ནང་མི་གི་ཅིག་སྐུ་པར་རེད་བ། Family photo ཡིན་འདྲ་མི་འདུག་ཟེར་བྱས་དེ་འདྲས་གསུང་ཡས་ཀྱི་དོ་སྣང་ཡིན་འདྲ་བྱུང་འདུག་བ། དེ་བྱེད་དུས་ཙམ་པ་ལ་ཡ་དངོས་ཡོད་ནང་ཁོ་རང་ཚོ་གི་ད་ཅིག་ད་རིང་གི་ཅིག་འགྲོ་བའི་སྐབས་ལ་ཡ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བའི་གི་ད་ཅིག་རྣམ་པ་ཅིག་མཐོང་བསྡད་ཀྱི་འདུག། དེ་བྱེད་དུས་ཙམ་པ་ལ་ཡ་ད་མུ་མཐུད་བྱས་ད་ཅིག་རྒྱ་ནག་གཞུང་མཉམ་དུ་ལ་ཡ་འབྲེལ་བ་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག། ཡང་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་འགོ་ཁྲིད་དང་དེ་བཞིན་བོད་དོན་རྒྱབ་སྐྱོར་བ་མངོན་གསལ་དོད་པོའི་ཐོག་ནས་གནང་མཁན་ལྕམ་ནེན་སི་པེ་ལོ་སི་དང་དེ་བཞིན་མེད་གོ་ཝན་བོད་ནང་དུ་ཕེབས་བཅུག་པ་དེ་ནི་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་ཡིན་པ་ངོས་འཛིན་གནང་མཁན་ཡང་མང་པོ་ཞིག་ཡོད་པ་རེད་འདུག། ཡང་ཐེངས་འདིའི་དཔྱད་གླེང་གི་ལས་རིམ་ནང་དུ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་ཀྱི་འཐུས་མི་གཞན་དྲུག་རྒྱ་ནག་དང་བོད་ནང་འཚམས་གཟིགས་སུ་ཕེབས་པ་དང་འབྲེལ་བའི་སྐོར་ཀརྨ་རྡོ་རྗེ་ལགས་དང་། བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དབར་གླེང་མོལ་གནང་བར་སྤྱན་འབུལ་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཟླ་བ་འདིའི་གི་ཕྱི་ཚེས་9་ནས་11་བར་ཉིན་གྲངས་གསུམ་གྱི་རིང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་ལྕམ་ནེན་སི་པེ་ལོ་སི་མཆོག་དང་། ཁོང་གི་ལྷན་དུ་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འོག་མའི་གི་འཐུས་མི་དྲུག་བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་གཟིགས་ཞིབ་ཆེད་དུ་ཕེབས་ཡོད་པ་རེད། སྐབས་དེ་དུས་བོད་རང་སྐྱོང་ལྗོངས་ཀྱི་གུང་ཁྲན་ཏང་གི་དྲུང་ཆེ་ཁྲེན་ཆོན་གོ་གིས་བོད་ནང་གི་འགོ་ཁྲིད་རྣམས་ཀྱིས་ཆོས་དད་རང་མོས་བྱེད་ཆོག་གི་མེད་པ་དང་། ཏཱ་ལའི་བླ་མ་ལ་གུས་བརྩི་བྱས་པ་དེ་ཡང་ལྐོག་ཟ་རུལ་སུངས་ལ་ཞིབ་འཇུག་བྱས་པའི་ལས་འགུལ་ནང་དུ་ཉེས་པ་གཅིག་མཚུངས་ངོས་འཛིན་བྱེད་ཀྱི་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། གྲོས་ཚོགས་ཀྱི་སྐུ་ཚབ་རྣམས་ཀྱིས་ཕྱིར་ཕེབས་ནས་གསར་འགོད་གསལ་བསྒྲགས་གནང་བའི་ནང་དུ། བོད་ཀྱི་གནད་དོན་ཐོག་གྲོས་མོལ་གྱི་སྒོ་མོ་ཆ་ཚང་སྒོ་བརྒྱབ་མེད་པ་དང་། བོད་ནང་དུ་ཕེབས་ཐུབ་པ་དེ་ནི་རྒྱ་ནག་གི་བཟང་ཕྱོགས་ཀྱི་རྣམ་འགྱུར་ཡག་པོ་ཞིག་ཡིན་པ་དང་། འབྲེལ་ལམ་གྱི་ཟམ་པ་གསར་པ་ཞིག་བཙུགས་ཐུབ་ཡོད་པའི་སྐོར་གསལ་བསྒྲགས་གནང་ཡོད་པ་རེད། གནད་དོན་དེའི་སྐོར་དཔྱད་གླེང་ཆེད་དུ་འདི་ག་ང་རང་ཚོ་བོད་སྐད་སྡེ་ཚན་གྱི་དབུ་ཁྲིད་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ང་ཚོ་འདུག་སེ་གདན་འདྲེན་ཞུས་ཡོད། སྐུ་ངོ་ད་རིང་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ད་རིང་གི་ད་གྲོས་ཚོགས་འཐུས་མི་ཕེབས་པ་དེ་ཡོངས་གྲགས་ཀྱི་གསུང་ཡ་ལས་ད་ཕྱི་ལོ་2008་ནས་ཧ་ལམ་ད་ཅིག་གྲོས་ཚོགས་ཀྱི་སྐུ་ཚབ་ཕེབས་པ་དེ་བོད་ནང་ད་ཐེངས་དང་པོ་ཅིག་ཆགས་ཀྱི་ཡོད་རེད་བ། སྐུ་ངོ། དེ་བྱེད་དུས་ཁོ་རང་ཚོ་གི་གསུང་ཡ་དེ་ཚོ་ནང་ལོགས་ལ་ད་འགྲེལ་བརྗོད་བྱེད་ཡ་མང་ཆེ་བ་དེ་ད་འབྲེལ་ལམ་གྱི་ཟམ་པ་ཅིག་གསར་གཏོད་བྱེད་ཐུབ་པར་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག། དེ་ནང་བཞིན་ད་རིང་གི་བོད་ནང་ཕེབས་ཐུབ་པ་དེ་རྒྱ་ནག་གི་རྣམ་འགྱུར་གྱི་བཟང་ཕྱོགས་ཀྱི་རྣམ་འགྱུར་ཅིག་ཡིན་པ་དེ་འདྲའི་གསུངས་བསྡད་ཀྱི་འདུག། ཨ་ནི་གྲུབ་འབྲས་ཡག་པོ་བྱུང་བའི་སྐོར་གསུངས་བསྡད་ཀྱི་འདུག། ད་དེ་ཚོ་ཐ་སྙད་དེ་ཚོ་དངོས་གནས་རང་གི་ཅིག་འགྲེལ་བཤད་ག་འདྲ་བྱེད་དགོས་ཡིན་ན་སྐུ་ངོ། ད་དེ་མིན་འགྲོ་འདི་གྲོས་ཚོགས་ཀྱི་གཟིགས་སྐོར་ཚོགས་ཆུང་ཅིག་ཕེབས་ཐུབ་པ་འདི་ད་སྤྱིར་བཏང་གནད་འགག་ཆེན་པོ་རེད་པ་ཅིག་ང་ཚོས་གཟིགས་དགོས་རེད་བསམ་གྱི་འདུག། གཞན་མ་གཏོགས་བོད་ནང་ལ་ཕྱི་རྒྱལ་གྱི་སྐུ་ཚབ་ཡིན་ནའི་རེད། གསར་འགོད་པ་ད་ཁྱོན་ནས་རྒྱ་ནག་གཞུང་གིས་ལས་སླ་པོ་བཏང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་རེས་འདོད་པ་ཡོད་ནའི་མེད་ནའི་གང་ལྟར་གཟིགས་སྐོར་ཚོགས་ཆུང་ཅིག་ཕེབས་ཐུབ་རེད། ཁོ་དེའི་ཆ་ནས་གནད་འགག་ཆེན་པོ་རེད། འདིའི་ཐོག་ལ་ད་རེས་ཕེབས་མཁན་འདི་ད་རེས་དབུ་ལ་ཕེབས་མཁན་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་མི་ཚོགས་གཙོ་ཟུར་པ་ནན་སི་པེ་ལོ་སི། གཅིག་ནས་ཚོགས་གཙོ་ཟུར་པ་ཡིན་པ། ད་ལྟ་ཡིན་ནའི་གྲོས་ཚོགས་ནང་ལ་ཨ་ནི་དམངས་གཙོ་ཚོགས་པའི་དབུ་ཁྲིད་ཡིན་པ། ལྷག་པར་དུ་བོད་དོན་ཐོག་ལ་ཨ་ནི་ཐུགས་སྣང་ཆེན་པོ་ཡོད་པའི་མི་ཅིག་ཕེབས་ཙང་དེ་གནད་འགག་ཆེན་པོ་བརྩི་དགོས་རེད་བསམ་གྱི་འདུག། ད་རྒྱ་མིའི་ངོས་ཕྱོགས་ནས་རྒྱ་ནག་གཞུང་གིས་དེ་འདྲའི་སྣེ་ལེན་ཞུ་ཡ་དེ་གཙོ་བོ་ད་ལྟ་ཚོགས་ཆུང་དེ་དངོས་གནས་ཅིག་རྒྱ་ནག་དང་ཧོང་ཀོང་ལ་འདིར་བྱས་ཅིག་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ། དྲ་རྒྱའི་སྐོར་གྱི་གནས་ཚུལ་རྩོད་རྙོག་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་དེ་འདྲ་ཡིན་པ་འདྲ། དེ་འདྲ་ཡིན་ཙང་རྒྱ་མིའི་ངོས་ཕྱོགས་ནས་སྣེ་ལེན་བྱས་པ་ཙམ་མ་གཞི་འདི་ཙམ་གྱིས་གནད་འགག་ཆེན་པོ་བརྩི་གི་ཡོད་པའི་བཟོ་ཅིག་མི་འདུག་འདུག་སེ་བལྟས་པ་ཡིན་ན། ག་རེ་བྱས་ཟེར་ན་ཁོ་རང་ དབང་འཛིན་བྱེད་ཤོག་ཁག་ནང་མེད་ཙང་དེ་འདྲའི་རུ་ཅིག་མེད་འགྲོ་བསམ། ལགས་ལགས། ད་ཡིན་ནའི་སྐུ་ངོ་ད་རིང་ཁོང་ཚོ་གི་འགྲེལ་བརྗོད་གནང་ཡ་བྱས་པ་ཡིན་པ་ཡིན་ན་རྒྱ་ནག་གི་དཔོན་རིགས་ཐུག་པ་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་མཇལ་བའི་སྐོར་ཅིག་ཁ་ཆེ་འདུག་སེ་འགྲེལ་བརྗོད་གནང་བསྡད་ཀྱི་འདུག་དེ་ནང་བཞིན་དངོས་གནས་དང་པོ་རང་གི་ད་ཅིག་མགྲོན་ཤོག་ཕུལ་མཁན་དེ་ཚོ་ཨ་ནི་ད་ལྟ་རྒྱ་ནག་གི་ཨ་ནི་ད་ལྟ་མི་དམངས་འཐུས་མི་གྲོས་ཚོགས་ཀྱི་ཨ་ནི་ད་ལྟ་ཚོགས་གཙོ་དང་ཚོགས་གཞོན་དེ་འདྲའི་གི་ད་ཅིག་མཚན་ཐོག་ཐོག་ནས་ད་མགྲོན་ཤོག་བཏང་ནས་འདུག་སེ་ཕེབས་བསྡད་པའི་གནས་ཚུལ་གཅིག་རེད་ཤག་དེ་ནང་བཞིན་བོད་རང་སྐྱོང་ལྗོངས་ཕེབས་ནས་ད་ལྟ་ཁྲེན་ཆོན་གོ་རེད། དེ་ནང་བཞིན་གྱི་ཡང་བོད་རིགས་ཀྱི་འགོ་ཁྲིད་ད་ལྟ་པད་མ་འཕྲིན་ལས་རེད། དེ་ནང་བཞིན་གྱི་ད་ལྷ་ས་གྲོང་ཁྱེར་གྱི་ཨ་ནི་འགོ་ཁྲིད་ད་ལྟ་ཅི་དགྲ་ལྷ་རེད། དེ་ཚོ་མཇལ་བའི་གནས་ཚུལ་དེ་འདྲ་འདུག་བ་ལ། དེ་བྱེད་དུས་ད་དཔོན་པོ་དང་འགོ་ཁྲིད་བར་དུ་བཀའ་མོལ་གནང་པ་དེའི་ཐོག་ནས་ཅིག་དངོས་གནས་རང་གི་བོད་པའི་གནད་དོན་རོགས་ཁ་ཐུག་ཐོག་ལ་ཅིག་གྲོས་མོལ་དང་དེ་འདྲའི་ཐོག་བཀའ་མོལ་གནང་ཐུབ་ཡོད་དམ་མེད་དམ་དགོངས། ད་དེའི་ཐོག་ལ་ནན་སི་པེ་ལོ་སི་རང་གིས་ཞིབ་ཕྲ་ག་ཡེ་གསུངས་མི་འདུག་ཡིན་ནའི་ད་ལྟ་ཚོགས་ཆུང་ནང་ལ་ཕེབས་མཁན་ནང་ལ་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ཞུ་མཁན་ཞིག་འདུག་ཁོ་རང་དམངས་གཙོ་ཚོགས་པའི་ཚོགས་མི་ཅིག་རེད། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་ཀྲོམ་ལན་ཊོ་སི་ཟེར་ཡ་ཁོ་རང་གི་མཚན་ཐོག་ཡོད་པའི་ཚོགས་ཆུང་ཅིག་ཡོད་རེད། དེའི་ཚོགས་གཙོ་བྱས་ནས་ཁོ་རང་གིས་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། ཁོ་རང་གིས་གསུང་ཡ་ནང་ལ་རྒྱ་མིའི་འགོ་ཁྲིད་འདྲ་མི་འདྲ་མཉམ་པོ་གནད་དོན་མང་པོ་བཤད་ཡ་བྱུང་། ལྷུག་པོ་ཅན་བཤད་ཡ་བྱུང་། བཤད་པ་མང་པོ་ལ་ཁས་ལེན་བྱེད་ཀྱི་མི་འདུག་གསུངས་ཤག་ཁོས་འདིའི་ནང་དོན་རུ་བྱས་པ་ཡིན་ན་ཁོ་རང་གི་ཕྱག་ལས་དང་སྤྱིར་བཏང་བོད་དོན་ཐོག་ལ་དོ་སྣང་ཡོད་པ་དེ་བལྟས་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་གླེང་སློང་བྱུང་བ་འདྲ། ཁོ་རང་གིས་རྒྱལ་བ་རིན་པོ་ཆེའི་སྐོར་རེད། བོད་མིའི་དཀའ་ངལ་སེལ་ཡ་རེད། དེ་ཚོའི་སྐོར་ང་ཚོ་གླེང་སློང་བྱས་པ་ཡིན་ཞེས་གསུངས་ཤག་ལགས་ལགས། ད་ཁོང་ད་ལྟ་མེག་གྷ་ཝན་དེ་ཁོ་རང་ཐོག་ཡིན་པ་ཡིན་ནའི་ད་ཅིག་འགྲོ་བ་མིའི་ཐོབ་ཐང་ལྷག་དོན་དུ་ད་འགྲོ་བ་མིའི་ཐོབ་ཐང་ད་ལྟ་དེ་ཀྲོམ་ལན་ཊོ་སི་གི་ཚོགས་ཆུང་དེ་གི་ཚོགས་གཙོ་ཐུགས་འགན་བཞེས་ཀྱི་ཡོད་རེད། ད་དེ་ནང་བཞིན་གོང་དུ་ཁོང་གསུངས་པ་ནང་བཞིན་བྱས་ནས་ལྕམ་ནན་སི་པེ་ལོ་སི་ཡིན་པ་ཡིན་ནའི་ད་ཡོངས་གྲགས་ཀྱི་ཐོག་ནས་བོད་པའི་གནད་དོན་ཐོག་ཐུགས་ཁུར་ཆེན་པོ་ཡོད་བསྡད་མཁན་གྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཅིག་ཡོངས་གྲགས་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷག་དོན་དུ་དབུས་བོད་མིའི་སྒྲིག་འཛུགས་དང་ཐུགས་ཐག་ཉེ་བོ་ཡིན་པ་ཀུན་ངོས་འཛིན་བྱེད་ཀྱི་ཡོད་རེད་བ། ལགས་རེད། དེ་བྱེད་དུས་ཁོང་གི་ངོས་ནས་ཡིན་པ་ཡིན་ན་ཁོ་རང་འདྲ་བོ་འདྲ་བོ་ཅིག་ད་རིང་གི་རྒྱ་ནག་གི་དངོས་གནས་བྱས་པ་ཡིན་པ་ཡིན་ན་ནམ་རྒྱུན་ཡིན་པ་ཡིན་ན་དེ་ད་ཁོང་འདྲ་བོ་དེ་འདྲས་ད་དང་པོ་རང་ནས་བཀག་འགོག་བྱས་བསྡད་ཀྱི་ཡོད་རེད་བ། ལགས་རེད། དེ་བྱེད་དུས་ད་ད་རིང་དེ་ལ་དམིགས་བསལ་གྱི་ད་ལྕམ་ནན་སི་པེ་ལོ་སི་ཁོ་རང་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་འདིར་ཕེབས་པའི་སྒང་ལ་དེ་དུས་ཧ་ལམ་མ་སོང་ན་ཅིག་ཕེབས་ཤོག་མདོག་མདོག་ཅིག་བཀའ་གནང་སོང་མདོག་མདོག་གསུང་གི་འདུག་སྟེ། ཡིན་ནའི་ད་དངོས་གནས་རང་ཅིག་བཀའ་གྲོས་གནང་ཡ་དང་ལྷག་དོན་དུ་2009ལ་ཡིན་པ་ཡིན་ན་རྒྱ་ནག་ནས་ཕེབས་པ་རེད་དེ་བོད་ནང་བཏང་མི་འདུག་བ་ལ། ལགས་རེད། བྱས་ཙང་དེ་འདྲ་ཡིན་པའི་སྒང་ད་ལོ་དམིགས་བསལ་ཅིག་བཏང་དགོས་ཡ་གི་དེ་ཁོ་ཚོའི་ཅིག་ཡང་མིན་ན་ཅིག་ཁོ་རང་ཚོའི་གདེང་ཚོད་ཡོད་པ་དེ་འདྲའི་ཅིག་ངོས་འཛིན་ཡིན་ན། ཡང་ཅིག་ཁོ་རང་ཚོའི་ངོས་ནས་ཅིག་ཞེ་པོ་ཞེ་པོ་ཅིག་གནང་ཐུབ་ཀྱི་མ་རེད་བསམ་བསམ་གྱི་ཅིག་ཚོད་དཔག་ཐུབ་ཀྱི་ཡོད་དང་ག་འདྲ་ཡིན་ན། ད་འདུག་ས་ད་ལྟ་ལོ་རྒྱུས་ཀྱི་དེ་ཐོག་ལ་ང་ཚོ་ཁོང་ཚོ་འགྲོ་སྟངས་ཀྱི་བཤད་པ་ཡིན་ན་འདི་ཙམ་གྱི་རྒྱ་མིའི་ངོས་ཕྱོགས་ནས་གནད་འགག་ཆེ་དང་འཆར་གཞི་ལྡན་པའི་ཐོག་ནས་གདན་འདྲེན་ཞུས་པ་ཅིག་རེད་མི་འདུག་ད་ཅི་གསུངས་པ་ནང་བཞིན་རེད། ནན་སི་པེ་ལོ་སི་རང་གིས་རྒྱ་མིའི་དབུ་ཁྲིད་ཚོ་ད་ཟླ་ཉིན་གཞེས་ཉིན་ཚོ་བ་མཇལ་དུས་ང་རྒྱ་ནག་ལ་ཡོང་ཡག་འདོད་པ་ཞེ་དྲག་ཡོད་གསུངས་དུས་ཨ་ནི་ཁོང་ཚོས་ཕེབས་རོགས་གནང་ཟེར་མ་ལབ་རང་ལབ་རུ་བྱས་བྱས་འདུག་བྱུང་བ་ཅིག་རེད་ཤག་ཨ་ནི་འདིའི་ཐོག་ལ་ད་ཅི་ཞུས་པ་ནང་བཞིན་རེད། ཁོ་རང་ད་ལྟ་ད་གྲོས་ཚོགས་ཀྱི་ཚོགས་གཙོ་མ་རེད། ཨ་ནི་དབང་འཛིན་གྱི་ཤོག་ཁག་ག་སོ་རེད། ད་གྲོས་ཚོགས་ནང་གི་འདི་མིན་ཙང་འདི་ཙམ་གྱི་རྒྱ་མི་ངོས་ཕྱོགས་ནས་ད་རྒྱ་མི་ག་དུས་ནས་དབང་ཆ་དེ་སུ་ཡོད་མེད་ལ་ཞེ་དྲག་ཞིབ་ཚགས་པོ་ལྟ་གི་ཡོད་ཙང་གནད་འགག་བརྩིས་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་གྲོས་ཚོགས་ཚོགས་མི་ཡིན་པའི་ཆ་ནས་ཏོག་ཙམ་ངོ་མ་ཆོག་པ་བཟོ་བྱུང་མེད་འགྲོ། ལགས་སོ། ད་དེ་ནས་གོང་ལོ་རྒྱུས་ཐོག་ཕར་རྒྱབ་བཤིག་བརྒྱབ་པ་ཡིན་པ་ཡིན་ན་སྤྱིར་བཏང་གི་ད་ཅིག་ད་ལྟ་རྒྱ་ནག་རེད། དེ་ནང་བཞིན་ར་ཤི་ཡ་གི་གནད་དོན་ཐོག་ལ་ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྒྱ་ནག་ལ་རྙོག་དྲ་ཡོད་དང་ཡོད་བཞིན་པ་རེད། ད་ལྟ་ཁོ་རང་ཚོ་གསུང་ཡ་དེ་དེ་ག་གསུང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ར་ཤི་ཡ་ནང་ལ་ཡིན་པ་ཡིན་ནའི་ད་སྔོན་མ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་གནད་དོན་མང་པོ་ཅིག་ཡོད་རེད་བ། དེ་ཡིན་པའི་སྒང་ད་ཅིག་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ནའི་ཅིག་རྒྱ་ནག་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ད་ལྟ་འགྲོ་བ་མིའི་ཐོབ་ཐང་གནད་དོན་དེའི་ཐོག་ལ་ཅིག་གུ་ཡངས་དང་ཏོག་ཙམ་ཅིག་ཕྱི་ལྟར་དུ་ཨ་ནི་ཅིག་སྙན་ཐོ་བཏོན་གྱི་ཡོད་རེད། མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ཡང་ཚོང་དང་དེ་འདྲའི་ཐོག་ནས་ཡང་གུ་ཡངས་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་ར་ཤི་ཡ་འདྲ་བོ་ཡིན་པ་ཡིན་ན་ཧ་ལམ་ད་ཅིག་མཐའ་གཅིག་ཏུ་ད་རྦད་དེ་ཨ་ནི་ཧ་ལམ་མ་ཟེར་ན་ད་ཅིག་སྔོན་མ་ད་ཨུ་རུ་སུ་ཁོ་རང་རང་ཁ་འཐོར་མ་འགྲོ་བར་དུ་མུ་མཐུད་ནས་ད་ཁོང་ཚོ་ཧ་ལམ་ད་འགྲོ་བ་མིའི་ཐོབ་ཐང་རླུང་འཕྲིན་བཙུགས་རེད། དེ་ནས་ད་ཚང་མ་བྱས་པ་རེད་བ། ལགས་རེད། དེའི་ཁྱད་པར་གཉིས་དེ་ག་འདྲ་ཞིག་འགྲོ་དགོས་ན། ད་དེ་ཁྱད་པར་གཉིས་དེ་འདི་མེད་འགྲོ། སྤྱིར་བཏང་ཚང་མས་མཁྱེན་གསལ་རེད། དམག་ཆེན་གཉིས་པའི་རྗེས་ནས་བཟུང་སྟེ་ཨ་མི་རི་ཀའི་གཙོ་བོ་ད་ཕྱི་སྲིད་ལྟ་བ་དེ་འཛམ་བུ་གླིང་ནང་རང་དབང་དང་དམངས་གཙོ་དེ་གལ་ཆེ་ཤོས་ཡིན་པ། ཨ་ནི་གུང་ཁྲན་རིང་ལུགས་དང་ཨ་ནི་དྲག་པོའི་དབང་འཛིན་བྱེད་མཁན་གཞུང་དེ་ཚོ་ལ་མཐའ་གཅིག་ཏུ་ད་ངོ་རྒོལ་ལྟ་བུ་ཏན་ཏན་བྱེད་དགོས་རེད། དེ་འདྲ་ཡིན་ཙང་ཨུ་རུ་སུ་དང་རྒྱ་ནག་གཉིས་ཆར་ལ་ ལྟ་བ་གི་ཐོག་ནས་མཁྲེགས་པོ་བྱེད་དགོས་རེད། མཁྲེགས་པོ་བྱས་མ་ཚད་ད་ལྟ་གསུངས་པ་ནང་བཞིན་རེད། ཨུ་རུ་སུ་ལ་རྦད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཆབ་སྲིད་གནད་དོན་དག་ལ་ཨ་མི་རི་ཀས་རྦད་ལྟ་བ་མཁྲེགས་པོ་ཟིན་བྱས་ཧ་ལམ་མཐའ་མ་ད་ཨུ་རུ་སུ་གི་སྒྲིག་འཛུགས་གུང་ཁྲན་གྱི་སྒྲིག་འཛུགས་དེ་སྦོ་ལོག་ལུས་བར་དུ་མཁྲེགས་པོ་ཟིན་པ་རེད། ད་རྒྱ་ནག་གི་ཐོག་དེ་སྲིད་འཛིན་ཁི་ལིན་ཊོན་སྐབས་དེ་ད་སྲིད་འཛིན་ཁི་ལིན་ཊོན་གྱི་ཆབ་སྲིད་མཁས་དྲགས་པ་ཡིན་ནའི་འདྲ། དེ་མེད་ན་སྲིད་ཇུས་ནོར་བ་ཡིན་ནའི་འདྲ། དེ་མེད་ན་གྲུང་ཤ་ཆེ་དྲགས་པ་ཡིན་ནའི་འདྲ། གང་ལྟར་རྒྱ་ནག་གི་ཐོག་ལ་འགྲོ་བ་མིའི་ཐོབ་ཐང་དང་རྩོད་གཞིའི་རིགས་དེ་ལམ་ཁ་གཞན་པ་ཅིག་སྒང་ལ་བཞག་དགོས་རེད། ང་ཚོ་འབྲེལ་ལམ་ཡར་རྒྱས་བཏང་ཡ་ཚོང་དང་རིག་གཞུང་དེ་ཚོ་ཨ་ནི་འབྲེལ་ལམ་ཅིག་སྒང་བཞག་དགོས་རེད་བྱས་བྱས་ཨ་ནི་དེ་གཉིས་གཉིས་ཆར་མུ་མཐུད་ནས་ད་ཨུ་རུ་སུ་བྱས་པ་ནང་བཞིན་མཁྲེགས་པོ་བྱེད་ཀྱི་ཡིན། དོན་དམ་ལ་གསུངས་པ་རེད་དེ་ལག་ལེན་སྒང་ལ་ཨ་ནི་རྒྱ་མི་ལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཧ་ལམ་རྩིས་ཞིབ་མེད་པའི་བཟོ་ཅན་ཕྱིན་བྱས་ཨ་ནི་ད་ད་ལྟ་ཡིན་ནའི་དཔལ་འབྱོར་ཐོག་ལ་འབྲེལ་ལམ་བཟང་པོ་ཞེ་པོ་ཆགས། ད་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཐོག་ལ་ད་བོད་པའི་གནས་ཚུལ་རེད། ཝི་གུར་གནས་ཚུལ་རེད། ད་རྒྱ་ནག་རྒྱ་མི་རང་གི་འགྲོ་བ་མིའི་ཐོབ་ཐང་མང་པོའི་ཐོག་ལ་ད་རྩིས་མེད་ཅན་ཅིག་འགྲོ་གི་རེད། ཨོ་རེད་བ་རེད་བ། ད་ཡང་ཁོང་ད་ལྟ་འདི་ཁོང་ད་ལྟ་སྐུ་ཚབ་ཚོགས་པ་དེ་བོད་ནང་ཕེབས་པའི་སྒང་ལ་ཡིན་པ་ཡིན་ནའི་ད་དེ་དུས་ཅིག་ད་མ་གསར་འགོད་གསལ་བསྒྲགས་གནང་བའི་སྒང་ལ་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོས་འགྲེལ་བརྗོད་གནང་ཡ་ད་ཅིག་མ་འདྲ་བ་ཁ་ཤས་ཤིག་གནང་གི་འདུག་བ། ད་དེ་ནང་ནས་ད་ལྟ་གྲོས་ཚོགས་འོག་མའི་གི་འཐུས་མི་ད་ལྟ་ཇིམ་མེག་གོ་ཝན་ཁོ་རང་གསུང་ཡ་བྱས་པ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་བགྲོ་གླེང་ཞུས་པ་ཡིན། དེ་བོད་ཀྱི་ད་ཅིག་གྲོས་མོལ་ཌའི་ཡ་ལོག་ཟེར་བ་ད་ཅིག་གྲོས་མོལ་ཐོག་ལ་བཀའ་མོལ་ཞུས་པ་ཡིན། དེ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་རིག་གཞུང་ཨ་ནི་དེའི་སྐོར་ཚང་མ་བཀའ་མོལ་ཞུས་པ་ཡིན། དེའི་ཐོག་ལ་ཁོ་རང་ཁ་སྣོན་གནང་ཡ་དེ་ད་བོད་ལ་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀའི་གི་ཨ་ནི་གཞུང་ཚབ་ཀྱི་ལས་ཁང་ཨ་ནི་གཅིག་གི་ཡན་ལག་ཅིག་བཙུགས་ཡ་དང་། འོ་དེ་འདྲའི་སྐོར་ལ་བཀའ་མོལ་གནང་བ་ཡིན། བཀའ་མོལ་ལྷུག་པོ་ཞེ་དྲག་བྱུང་སོང་ཟེར་ཡ་དེ་འདྲས་གསུངས་འདུག་བ། དེ་ཅི་སྟེ་ཡང་བཀའ་མོལ་འདི་ཚོ་ཚུར་ཅིག་ལྷུག་བསྒྲིལ་ཡིན་པའི་སྒང་ལ་སྐུ་ངོ་ཡང་གཟིགས་ཚུལ་ག་རེ་ཡོང་གི་འདུག་བཀའ་མོལ་ལྷུག་པོ་བྱུང་ཡོད་ཀྱི་རེད། ཨ་མི་རི་ཀའི་གྲོས་ཚོགས་ཚོགས་མི་དེ་ཚོས་ག་དུས་ནས་ད་ཁོ་རང་ཚོའི་གོམས་གཤིས་དང་སྦྲགས་ནས་གསལ་པོ་བྱས་ཁ་ཐུག་དེ་ཚོ་ཚང་མ་གསུངས་པ་དེ་དངོས་འབྲེལ་ཡིན་པ་འདྲ། ད་ལྷུག་པོ་བྱུང་བ་ཙམ་གྱིས་ལམ་སང་ཅིག་ཟམ་པ་རུ་མཐུད་པ་དང་དེ་མིན་ན་ཅིག་ལམ་ཁ་རུ་གསར་པ་སྒོ་ཕྱེ་བ་ལ་ལམ་སང་ངོས་འཛིན་གནང་ཡ་ཨེ་ཡོད་བསམ་གྱི་འདུག་རྒྱ་མིའི་ངོས་ཕྱོགས་ནས་ག་དུས་ཡིན་ནའི་ཕྱིའི་སྐུ་མགྲོན་ཡིན་ནའི་རེད། ཨ་ནི་ལུང་པ་གཞན་པའི་གནས་ཚུལ་བཤད་པ་ཡིན་ན་རེད་རེད་རེད་ང་ཚོས་ལྟ་གི་ཡིན་ཟེར་ཡ་ཅིག་མ་གཞི་ཁས་ལེན་གྱི་བཟོ་འདྲ་འདྲ་ག་གེ་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་བོད་པའི་གནས་ཚུལ་འདི་ཏོག་ཙམ་རྙོག་དྲ་ཚ་པོ་ཡིན་ཙང་ལྟ་སྐོར་ཚོགས་པ་གཅིག་ཕེབས་པ་ད་ག་ལམ་སང་འགྱུར་བ་འགྲོ་ཡ་ས་ཁག་པོ་མེད་འགྲོ་བསམ་གྱི་འདུག་འདི་གཅིག་པོ་ཡིན་ས་མ་རེད། ཁོང་ད་ང་ཚོ་འདི་རླུང་འཕྲིན་བརྒྱུད་ནས་གནས་ཚུལ་བོད་ནས་ཧ་གོ་ཡ་བྱས་པ་ཡིན་པ་ཡིན་ནའི་ད། དེའི་སྐུ་ཚབ་ཕེབས་པ་སྒང་ལ་ཡིན་པ་ཡིན་ནའི་ཨ་ནི་ལྷ་ས་རང་ལ་ཡིན་པ་ཡིན་ནའི་གྲ་སྒྲིག་གནང་ཕྱོགས་དེ་སྤྱིར་བཏང་འདི་གནས་ཚུལ་གསར་པ་གང་མ་རེད་དེ། ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་དམིགས་བསལ་གྱི་ད་ཅིག་ཁོང་ཚོས་ད་ཅིག་སྤྱན་བསྟར་ཞུ་དགོས་ཡ་འདྲ་བོ་དེ་འདྲས་དང་བོད་ནང་གནས་ཚུལ་དེ་དངོས་ཡོད་གནས་ཚུལ་དེ་ཅིག་ཏོག་ཙམ་སྦས་གསང་བྱེད་ཡ་དང་ད་འཁྲབ་སྟོན་འདྲ་བོ་དེ་འདྲས་བྱེད་ཀྱི་ཡོད་པའི་གནས་ཚུལ་དེ་འདྲས་གོ་བསྡད་འདུག་བ་ལ། ལྷག་དོན་དུ་ད་དེ་ནང་ནས་ཡིན་པ་ཡིན་ནའི་ལྷ་ས་གྲོང་ཁྱེར་གྱི་ད་ད་ལྟ་ཨུ་ཡོན་ལྷན་ཁང་ཟེར་ཡ་འདྲ་བོ་དེ་འདྲས་དང་དེ་ཡང་ཅིག་དེ་གྲོང་སྡེ་ཁག་འདི་ཚོ་ནས་མི་ཆེད་མངགས་གྲ་སྒྲིག་བྱས་བྱས་ནས་ཨ་ནི་གཙུག་ལག་ཁང་གཡས་གཡོན་ལ་ཨ་ནི་སྐོར་ར་ཕེབས་ཡ་ཤག་སྐོར་ཕེབས་ཡ་འདྲ་བོ་དེ་འདྲས་དང་ཨ་ནི་ད་ལྟ་བར་སྐོར་གཡས་གཡོན་འདི་ཚོ་ཅིག་ལུས་ཞིབ་བཤེར་བྱས་ཡ་འདི་ཚོ་ཕར་ཕྱིར་འཐེན་བྱས་དེ་འདྲས་འདྲ་བོ་རྣམ་འགྱུར་དེ་འདྲས་དེ་འདྲས་ཡང་ཅིག་ཁོང་ཚོས་གྲ་སྒྲིག་བྱས་པ་དེ་འདྲས་ཡང་གནས་ཚུལ་རྗེས་ལ་གོ་བསྡད་ཀྱི་འདུག་བ། འདུག་འདུག་ད་འདི་དག་རེད། སྤྱིར་བཏང་ད་རེས་ནན་སི་པེ་ལོ་སི་བོད་ལ་ཕེབས་ཡ་སྐོར་དེ་སྔོན་ནས་དྲིལ་བསྒྲགས་དང་དེ་འདྲའི་གསལ་བསྒྲགས་ཞིབ་ཚགས་པོ་བྱུང་མེད་ཙང་བོད་ནང་ཡོད་པ་མི་ཚོས་ཁོ་རང་ཕེབས་ཀྱི་ཡོད་པ་ཧ་གོ་ཡོད་མ་རེད། ཨ་ནི་ནས་གང་འཚམ་དེ་གྲ་སྒྲིག་བྱེད་དུས་ད་ལྟ་གསུངས་ནང་བཞིན་རེད། ནན་སི་པེ་ལོ་སི་དང་ལྟ་སྐོར་ཁོང་ཚོ་ཅིག་རྩེ་པོ་ཏ་ལ་རེད། གཙུག་ལག་ཁང་རེད། ཨ་ནི་སེ་ར་བྱས་དེ་འདྲའི་ད་ཁོང་ཚོ་ལྟ་སྐོར་དེ་འདྲ་གདན་འདྲེན་ཞུས་འདུག་ཨ། ཁོས་ད་བོད་མི་རབས་དེ་འདྲའི་མཇལ་འཕྲད་བྱུང་ཤག་ཕྲན་བུ་ཕྲན་བུ། ཨ་ནི་ཁང་པ་གསར་པ་དེ་འདྲའི་ནང་མང་པོ་གདན་འདྲེན་ཞུས་པ་འདྲ། ཁོས་ནན་སི་པེ་ལོ་སི་གསུང་ཡ་གཅིག་ནང་ལ་ཁང་པ་གསར་པ་མང་པོ་བསྟན་བྱུང་། དེ་ནང་ལ་བསྡད་མཁན་ཞེ་དྲག་ཐུག་ཡ་བསྡད་མཁན་ཚོ་མཉམ་པོ་ཐུག་འཕྲད་བྱེད་ཡ་མ་བྱུང་ཟེར་གསུངས་འདུག་བ། ཁོས་ད་གང་ལྟར་འཁྲབ་སྟོན་བྱས་པ་དང་དངོས་ཡོད་གནས་ཚུལ་མིན་པ་དེ་ད་ཨ་མི་རི་ཀའི་སྐུ་ཚབ་ཚོས་གསལ་པོ་མཁྱེན་ཤག་དེ་ནས་ཁོང་སྤྱིར་བཏང་གི་ད་ཅིག་ཨ་མི་རི་ཀ་དང་དེ་བ་ནས་ད་ཅིག་དབུ་ཁྲིད་སུ་ཕེབས་པ་ཡིན་པ་ཡིན་ནའི་རེད། ཡང་འབྲེལ་ཡོད་ཅིག་ཕེབས་པ་ཡིན་ན་བོད་ནང་ཕེབས་ནས་རྒྱ་ནག་ཕེབས་ནས་བོད་པའི་གནད་དོན་སྐོར་གླེང་སློང་གནང་རོགས་ཟེར་འབོད་སྐུལ་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ལྕམ་ནན་སི་པེ་ལོ་སི་ཕེབས་པའི་སྒང་ལ་དེ་འདྲའི་འབོད་སྐུལ་བྱས་པ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན་འབྲེལ་བ་བྱས་པ་དེ་འདྲའི་ཁོང་ཚོ་དམིགས་བསལ་གྱི་གོ་ཡ་མི་འདུག་བ། ཁོང་བསྡུས་བསྡུས་ཅིག་གསུང་རོགས་གནང་། ལགས་རེད། ད་མང་པོ་ལ་བོད་སྐོར་གནས་ཚུལ་བཤད་ནས་རྒྱ་མིས་མཐོང་བྱེད་དགོས་མ་རེད། ནན་སི་པེ་ལོ་སི་མཐོང་ཕྲན་བུ་ཞུ་ཡ་གཅིག་གཅིག་ནས་མི་ཚོགས་གཙོ་ཟུར་པ་རེད། གཉིས་ནས་བོད་པའི་ཐོག་ལ་ཁོ་རང་ག་དུས་ནས་བརྟན་པོ་དང་ཨ་ནི་བོད་མི་ཚོ་ཡག་པོ་བྱེད་ཟེར་སྙིང་རྗེ་གཅིག་པོ་གསུང་གི་ཡོད་མ་རེད། ཡང་སེ་འགྲོ་བ་མིའི་ཐོབ་ཐང་ཚད་ལྡན་དང་རང་ཐག་རང་གཅོད་བཟོ་ཡ་བོད་མི་ལ་དགོས་རེད་ཟེར་གསུངས། གཅིག་བྱས་ན་ཁོ་རང་གསུངས་པ་དེ་ལྗིད་ཁོག་ཡོད་ཙང་ཏོག་ཙམ་མཁས་པོ་བྱེད་ཀྱི་མེད་འགྲོ། ལགས་སོ། ཐུགས་རྗེ་གནང་། དེ་ནས་གསན་གཟིགས་གནང་མཁན་ཚོ་ལ་ད་རིང་ང་ཚོ་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཀརྨ་རྡོ་རྗེ་ལགས་དང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། རྒྱ་ཆེའི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམས་ལ་ང་ཚོས་ཐེངས་འདིའི་ལས་རིམ་ལ་ཐུགས་སྣང་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན།